ང་དང་མཇལ་ཁ་ཡོང་བ་འདྲ་མང་པོ་ཅིག་གལ་གྱི་ན་གདོང་རིས་ན་ཅིག་གནོད་ཀྱི་ཅིག་ཅིག་དྲེགས་པ་འདྲ་གནོད་ཀྱི་རེད་བཤད་དེ་དུས་རྣམ་རྟོག་ཆགས་པ་མ་རེད་ཟེར་བསྡད་ཀྱི་ཡོད། ཨ་ནི་ཕར་སྙིང་རྗེ་སྒོམ། གལ་སྲིད་ཅིག་གི་གནོད་བྱེད་ཅིག་ཡོད་པ་ཡིན་ན་གནོད་བྱེད་ཁོ་རང་ལས་ངན་བསགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙང་ནས་སྙིང་རྗེ་སྒོམ། ཨ་ནི་འདི་འདུག་གི་རེད་ཟེར་བསྡད་ཀྱི་ཡོད། ཨ་ནི་མ་གཞི་རྩིས་ཀྱིས་ནི་ཨ་ནི་སྤྱིར་བཏང་བྱས་ན་ད་དེ་འདྲ་གི་ཅིག་ལྷས་གནོད་བྱ་ཀླུས་གནོད་བྱ་འདྲེས་གནོད་བྱ་ཟེར་དེ་ཏོག་ཙམ་མང་དྲགས་ཡོད། ཨ་ནི་ཅིག་གནོད་བྱེད་ཅིག་གལ་སྲིད་ཡོད་པ་ཡིན་ནའི་ཡག་ཤོས་དེ་སྙིང་རྗེ་སྒོམ་ད། འོ་ད་ཡག་ཤོས་དེ་ཡག་རེད། ང་རེད་དོ། ཅིག་འདི་འདྲ་ཚར་ཁ་ཤས་ཡོང་མྱོང་། གཉིད་ལམ་ལ་ཡ། ཅིག་རླུང་འཚུབ་འདྲ་ཡོང་བསྡད་ཡ་སོང་རོགས། ཅིག་སྐབས་རེ་ཡང་ཅིག་སྦྲུལ་དེ་འདྲ་ཡོང་ཅིག་ཡོང་བསྡད་པ་འདྲ། སྔ་མོ་ང་ལྷ་ས་ཡོད་དུས་ཡིན་པ་ཡོད། ད་ཅིག་སྦྲུལ་ཅིག་དེ་ཅིག་ཡོང་བསྡད་ཀྱི་ཁོ་པའི་ཅིག་སྦྲུལ་ཆུང་ཆུང་ཅིག་རེད། དེ་དུས་ཡང་ཡ་མ་ར་ཙ་དྲངས་ནས་ཡ་མ་ར་ཙ་དྲངས་པ་དང་སྦྲུལ་དེ་ཁ་དང་རལ་བྱས་ཨ་ནི་ཤི་སོང་། ཉིན་ལོ་རེ་ད། དེ་འདྲ་ཅིག་ཡང་དྲག་སྔགས་དྲངས་ནས་ཕན་པའི་བཟོ་འདྲ་ཅིག་ཡང་ཕྱིས་སུ་དམ་ས་རུ་འདུག་ཅིག་ལ་ཡང་དགོང་དག་ཅིག་གཉིད་ལམ་ལ་ཡང་ཅིག་འདུག་འཚུབ་ཆ་རུ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་དྲག་སྔགས་དྲངས་པ་ཡིན་ཏེ་ཕན་མ་སོང་། འདི་ནས་སྙིང་རྗེ་སྒོམ་པ་ཡིན། སྙིང་རྗེ་སྒོམ་པས་ནི་དེ་མ་ཐག་ལ་ཤི་སོང་། བྱས་ཙང་ཞབས་བརྟན་ཡག་ཤོས་སྙིང་རྗེ་སྒོམ་ཡག་རེད་ཤག་ལོ་གཅིག་གཅིག་གི་དམ་ས་ལ་ད་ལྟ་ང་ཚོ་ག་རེ་ཨ་ད། མི་གི་ད་ཁ་སང་ད་སློབ་གྲྭ་ཡོད་ས་ས་ཞིག་དེ་ད་ཞིག་ཡིན་པ་ཡོད། བྱས་ནས་སྔས་མ་དེ་གནོད་པ་འདུག་བྱས་ནས་དེ་དུས་ཨ་ད་ང་ཚོ་ཨ་ད་བཀའ་བློན་ས་སྐྱ་ལ་ཕལ་ཆེར་ཡིན་པ་ཡོད། བྱས་ནས་འོ་དེ་བ་ཅིག་ཅིག་གནོད་པ་ཡིན་ན་བྱུང་གི་ཅིག་སྒོ་ཞིག་དང་མཚན་ལ་ཡང་སྒོ་ཕྱེ་ཡ་སོགས་ལ་དེ་འདྲ་འདྲ་ཅིག་ཡིན་དགོས་མེད་འགྲོ། ཨ་ནི་ང་མི་གི་ཅིག་བུ་གི་རབ་གནས་བྱེད་ག་ཡོང་རོགས་གྱིས། ད་རབ་གནས་སོང་བ་རེད། ད་གང་ལྟར་བགེགས་སྐྲོད་བྱེད་ག་ཡོང་རོགས་གྱིས་ལབ་རེད། ང་བགེགས་སྐྲོད་ག་གེ་ཤེས་དགོས་མ་རེད། མདོར་ན་བའི་ཤི་ཉིན་བདུན་དུ་ཟེར་འདི་ཅིག་ཤེས་ཀྱི་མེད། ང་ག་གེ་ཤེས་མེད། ཨེ་དེ་ཡིན་ནའི་ངས་སླེབས་ཡོད་ཟེར་ནས་མི་གེ་ཕྱིན་པ་ཡིན། ཨེ་མི་གེ་གནོད་པ་འདུག་ཟེར་ཏེ་ང་ཞེ་དྲག་ཤེས་ཀྱི་ཡོད་མ་རེད་པ། ཨེ་ངས་སྙིང་རྗེ་ཏོག་ཙམ་སྒོམ། བྱང་ཆུབ་ཀྱི་སེམས་བསམ་བློ་ཏོག་ཙམ་བཏང་པ་ཡིན། འོ་ཞུ་གོ་ཅིག་འདི་ཅིག་ག་ཚོད་ཁོ་ཚོ་འཚུབ་ཆ་རུ་ཡོད་འདུག་འདི་དེ་དཔེ་འཇགས་བཞག་ས། ཨེ་ང་ར་ངའི་ཨ་མཆོད་རྒྱུག་པ་རེད། ཨེ་ན་ཨ་མཆོད་གོས་རུ་ཕྲན་བུ་ཆད་བཞག་བསམ་དྲན་བྱུང་རེད་པ། ཡང་མ་ལེ་སི་ཡར་ཡ་ཚར་གཅིག་ང་བོད་སླེབས་རེད། འགོ་སྟོད་འགོ་སྟོད་དུ་བ་ད། ཁོ་ཚོ་དེ་ཟ་ཁང་གྲ་སྒྲིག་བྱེད་མཁན་སྦྱིན་བདག་དེ་གིས་ཁོ་ཚོའི་ཟ་ཁང་ནང་ན་ཁང་པ་གཅིག་ནམ་རྒྱུན་མི་གཅིག་མི་དེ་འདྲ་བསྡད་པའི་ཁ་ཐུག་ལ་ཡ་དཔེ་གཅིག་ད་ག་ལ་འདྲེར་འདྲེར་ཡོང་ནས་གཅིག་གཟུགས་མེད་ཀྱི་གཅིག་དེ་བ་ཆོ་འཕྲུལ་ཅིག་ཡོང་གི་ཡོད་ས་རེད། བྱས་ནས་ནམ་རྒྱུན་ཁང་པ་དེ་སྟོང་པ་བཞག་དགོས་པ་རེད་ས། ང་ཕ་གིར་སླེབས་པའི་ཁ་ཐུག་ལ་ཡ། ང་ག་གི་ད་གི་ཤིང་ཀོང་མ་རེད་པ། ང་ག་གི་མ་ལབ་པ་བྱས། འོ་ད་གཅིག་གི་གདོན་འདྲེ་ཡོད་སའི་ཁང་པ་དེ་ནང་ལ་ང་བཞག་པ་རེད། ཞུ་གོ་ས། འོ་ད་ང་བསྡད་པའི་རྗེས་ལ་ཡ་ཨེ་ནི་ཁང་པ་དེ་རྦད་དེ་འཇམ་པོ་ཞེ་པོ་ཆགས་སོང་། ཨེ་ནི་འགྲུལ་པ་གཞན་དག་ཨེ་ནི་སྡོད་ཡ་ཡོད་བསྡད་པ་ཆགས་སོང་དེ་འདྲ་ཟེར་གྱི་འདུག་ཞེ་དྲག་ག་གེ་མ་རེད། ཁོ་ར་གཅིག་ད་རྒྱུན་ལྡན་ནས་གཅིག་བྱང་ཆུབ་སེམས་ད་རྐང་བསམ་ད་ག་ཅིག་ཡོད་རེད། ཨེ་ནི་སྟོང་ཉིད་ཀྱི་ལྟ་བ་ད་སྔ་མོ་ནས་བསམ་བློ་བཏང་གི་ཡོད་རེད། ཡིན་ནའི་གཅིག་ཚོར་བ་ཞེ་དྲག་གི་ཡོང་གི་མེད། ད་བར་སྐབས་ནས་གཅིག་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་བསམ་བློ་བཏང་ཡོང་དུས་ཙང་ནས་ཏན་ཏན་བསམ་བློའི་ནང་ལ་འགྱུར་བ་ཞེ་པོ་ཅིག་ཡོད་བཟོ་ཞིག་འདུག་ག་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་མི་དགོས་པ། ཁོ་འདོད་པའི་ཉོན་མོངས་མངོན་གྱུར་བ་རེ་ཚོ་ག་ལེ་ག་ལེ་ག་ལེ་མ་སྟོང་ཉིད་སྒོམ་པ་ཁོ་རེ་འདུག་ཟེར་ཤུགས་ཆུང་ཆུང་ཆུང་འགྲོ་གི་ཡོད་པའི་བཟོ་ཅིག་དེ་ལ་ཏན་ཏན་འདུག་ད་སྟོང་ཉིད་རྟོགས་ཡོད་ཟེར་ནས་ལབ་གི་མེད། ལབ་ན་ཡང་ཉེན་ཁ་ཡོད་རེད། མི་ཆོས་བླ་མའི་རྫུན་ཟེར་འདི་འགྲོ་ད་ཀུན་སློང་དུ་སྐྱོན་ཡོད་མ་རེད་དེ། འདུ་ཤེས་བསྒྱུར་ནས་བཤད་པ་ཡིན་ན་མི་ཆོས་བླ་མའི་རྫུན་བྱས་ནས་ཕམ་པ་ཡོང་ཡག་གི་ཉེན་ཁ་ཡོད་རེད། ཡིན་ནའི་ཀ་ད་གང་ལྟར་ཅིག་ད་ལོ་60་ཕྱིན་ཤག་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་བཏང་བསམ་བློ་བཏང་ནས། ཐོག་མའི་རྐྱེན་རེད་པ་དེ་ནི་དངོས་གྲུབ་ཚོགས་གཉིས་རེད། དངོས་གྲུབ་ཚོགས་གཉིས་ཀྱི་སྟོང་ཉིད་ལ་ཁོ་རང་དོ་སྣང་ཞེ་པོ་ཅིག་ཡོད་རེད། ཐུགས་སྣང་ཞེ་དྲག་ཡོད་རེད། འོ་འདུག་ཟེར་ད་ལོ་60་ཕྱིན་ཤག་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཟེར་ནས་ཐོག་མར་ད་དུང་ཤམ་ཐོན་ཡོང་གི་རེད། ད་དེ་འདྲ་རེད།